ཅི་ནས་ཀྱང་ཐོབ་ངེས་པར་བྱ་བ་དེ་ལ་འདིར་དུས་གསུམ་རྒྱལ་བ་སྲས་དང་བཅས་པའི་མཐུ་སྟོབས་ནུས་པ་གཅིག་ཏུ་འདུས་པའི་བདག་ཉིད་དཔལ་གསང་བ་བདག་པོ་རྒྱུད་མན་ངག་དང་ལྡན་པའི་སྒྲུབ་ཐབས་ཐབས་ཀྱིས་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་ལས་ད་ལམ་འདིར་སྐབས་སུ་བབ་པ་ནི་ལྷོ་བྲག་གྲུབ་ཆེན་གྱི་རྡོ་རྗེ་ཞེས་བྱ་བའི་མཚན་ཉི་ཟླ་ལྟར་ཡོངས་སུ་གྲགས་པ་དེ་ཉིད་ངེས་པའི་དོན་གདོད་མ་ནས་བཅོམ་ལྡན་འདས་དཔལ་གསང་བ་འཛིན་པའི་བདག་པོ་སྐུ་གསུང་ཐུགས་ཡེ་ཤེས་རྡོ་རྗེའི་ངོ་བོར་མངོན་པར་བྱང་ཆུབ་པའི་གོ་འཕང་བརྙེས་གྱུར་ཟིན་གྱི་ཐུན་མོང་གི་གདུལ་བྱ་དག་དྲང་བའི་སླད་དུ་སོ་སོའི་སྐྱེ་བོ་རྣམས་དང་རིགས་མཐུན་པའི་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་མཆོག་གི་ཚུལ་དུ་བཟུང་བའི་སྐུ་ཚེ་འདི་ཉིད་དཔལ་ཕྱག་ན་རྡོ་རྗེའི་སྐུ་ཡི་སྣང་བ་དམ་པར་འདོད་དོ། རྣམ་འོད་དུ་འདོད་དུ་གཟིགས་པའི་དུས་སུ་གཟིགས་ཤིང་ཟབ་པ་དང་རྒྱ་ཆེ་བའི་གདམས་པ་མཐའ་ཡས་པ་ཞིག་གསན་པའི་སྙིང་པོ་སྙན་བརྒྱུད་གླེགས་བམ་རིན་པོ་ཆེ་འདི་ལས་བྱུང་བའི་དཔལ་ཕྱག་ན་རྡོ་རྗེ་དྲག་པོ་གསུམ་སྒྲུབ་ཀྱི་རྗེས་སུ་གནང་བ་སྒྲུབ་པའི་དོན་དུ་གསོལ་བ་འདེབས་པ་འདི་རྗེས་ཟློས་ཀྱང་ལན་གསུམ་མཛོད། ཨ་ནི་དེ་དང་མཉམ་དུ་ད་ལྟ་ང་རང་ཚོ་ས་སྐྱ་ཐེ་བ་ནས་ཆོས་ཚོགས་དང་ཨ་ནི་ང་ཚོ་སིད་ནི་ནུབ་ཕྱོགས་བོད་རིགས་མཐུན་ཚོགས་མཉམ་འབྲེལ་གྱི་ཐོག་ནས་དེ་རིང་འདུ་བྱས་བྱས་བརྟག་དཔྱད་བྱུང་སོང་གི་ཡོད། སེམས་སྒྲུབ་ཡ། སེམས་ཅན་གཞན་དག་ལ་རོགས་པ་བྱེད་ཡ། སོ་སོ་གི་བཟོད་པ་སྒོམ་ཡ། སྤྲོ་ཐུང་ཐུང་མ་བྱེད་ཡ། མཐུན་པོ་འཆམ་པོ་བྱེད་ཡ། འདི་ཚོ་རང་ནས་འགོ་བཙུགས་དགོས་ཡོད་རེད། འདི་འདྲའི་རང་གནང་ཐུབ་པ་ཡིན་ན་ནི་འདི་རང་རང་བཞིན་ཆོས་ཆགས་འགྲོ་གི། ཡིན་གཅིག་མིན་གཅིག་ཆོས་བྱེད་ཟེར་གྱི་འདུག་ཡིན་གཅིག་མིན་གཅིག་གཅིག་གིས་ནང་གཡུག་ཚོང་གཡུག་སོ་སོ་གི་སྐྱོན་མི་ཉག་ཚང་མ་གཡུག་དྲག་པོ་ནང་འགྲོ་དེ་འདྲ་གསུང་གི་ཡོད་མ་རེད། ཆོས་ཟེར་སྐབས་གལ་ཆེ་ཤོས་དེ་ཐུག་ས་དེ་ག་བ་ཐུག་གི་ཡོད་རེད་ཞུས་པ་ཡིན་ན། དྲག་པོ་ནང་ལ་བསྡད་པ་ཡིན་ན་ཡང་དེ་སོ་སོ་གི་ང་རྒྱལ་ཟིན། སོ་སོ་གི་ཁ་ཆེ་ཕྲག་དོག་དང་དེ་ཚོ་བྱས་པ་ཡིན་ན་དེ་གཅིག་པ་གཅིག་པ་གཅིག་རྐྱང་ཆགས་ཡོད། དེ་ཡིན་ཙང་གལ་ཆེ་ཤོས་དེ་སོ་སོའི་སེམས་དེ། སོ་སོ་གི་སེམས་དེ་ད་ག་ཞུ་བ་རེད། ལམ་ཡག་པོ་ཅིག་ལ་འགྲོ་བསྟན་ཐུབ་པ་ཡིན་ན་ད་དེ་རང་ཆོས་ཆགས་འགྲོ། དེ་ཡིན་ཙང་འདི་འགྲོ་བར་བྱེད་པ་ལ་ཐབས་ཤེས་མང་པོ་ཡོད་རེད་བ། ཐབས་ཤེས་ད་ཕྱོགས་ག་ནས་བལྟས་ན་ཆོག་ཐབས་ཤེས་མང་པོ་ཡོད་རེད། ཐབས་ཤེས་ཁ་ཤས་ཀྱིས་ད་སྒོམ་བརྒྱབ་ནས་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ག་ཞུ་བ་རེད། སྒྲུབ་པ་ཚོགས་ནས་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་མཚམས་བསྡད་ནས་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་སྔགས་བཏང་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་གཞུང་ཕྱག་དཔེ་བཏང་ནས་བྱེད་ཀྱི་ཡོད་རེད། དེ་ད་ཐབས་ཤེས་མ་འདྲ་མང་པོ་འདི་ཚང་མ་ཡིན་ན་གང་ལྟར་ཡང་ཡིན་གནད་འགག་ཆེ་རེད། ག་རེ་མཁྱེན་དགོས་ཡོད་རེད་ཞུ་བ་ཡིན་ན། ང་རང་ཚོ་གི་བྱེད་བསྡད་ཡ་གི་འདི་ཚང་མ་ཐབས་ཤེས་ཀྱི་ཁོངས་ལ་ཚུད་དགོས་ཡོད་རེད། ཐབས་ཤེས་ལམ་ཁ་དེ་ཐབས་ཤེས་ཤིག་ཆགས་ཡོད་རེད། དེ་ཐབས་ཤེས་དེ་ལ་ངས་ད་ཅི་ཞུ་བ་ནི་ཐབས་ཤེས་འདྲ་མ་འདྲ་མང་པོ་ཡོད་རེད། ཆོས་བརྒྱུད་མ་འདྲ་མང་པོ་ཡོད་རེད། ཡིན་ནའི་དོན་དག་གཙོ་བོ་དེ་ཐུག་ས་གཅིག་པ་གཅིག་རྐྱང་ཆགས་ཡོད། དོན་དག་གཙོ་བོ་ཐུག་ས་དེ་ས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་དགོས་ཀྱི་འདུག་སོ་སོ་རང་ཉིད་སངས་དགོས་ཀྱི་འདུག་ཡང་མིན་ན་སེམས་ཅན་ཐམས་ཅད་སངས་རྒྱས་དགོས་ཀྱི་འདུག་ད་དེ་གི་དོན་དག་ལ་དེ་ངས་ཐབས་ཤེས་ད་ལམ་ཁ་ཅིག་བཙལ་གི་ཡིན། དེ་ལམ་ཁ་དེ་ད་ང་ཚོ་ཡོད་ར་སོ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 ་གི་ད་ཅིག་གི་ལས་ཀྱི་དབང་གིས་ལྷ་ཆོས་སྐྱོང་ག་རེ་ཡིན་ན་ད་ལྟ་ར་ད་དེ་རིང་འདྲ་ཡིན་ན་དྲག་པོ་གསུམ་སྒྲུབ་དེ་ཕྱག་ན་རྡོ་རྗེ་ཧ་ཡ་གྲཱི་བ་ག་རུ་ཌ་ཁ་ལུ་པ་གསུམ་སྒྲུབ་ན་རེད། ཡང་དེ་ག་ནང་བཞིན་འཇམ་པའི་དབྱངས་སྒྲུབ་ན་རེད། དེ་ག་ནང་བཞིན་སྤྱན་རས་གཟིགས་སྒྲུབ་ན་རེད། དེ་ག་ནང་བཞིན་རྗེ་བཙུན་སྒྲོལ་མ་སྒྲུབ་ན་རེད། དེ་ག་ནང་བཞིན་གུ་རུ་རིན་པོ་ཆེ་སྒྲུབ་ན་རེད། དེ་ག་ནང་བཞིན་ད་སུ་ས་ལྷ་ཆོས་སྐྱོང་འདྲ་མ་འདྲ་མང་པོ་ཡོད་རེད། ག་རེ་སྒྲུབ་ན་ཡང་ཁྱད་པར་ཁྱོན་ནས་རང་ཡོད་མ་རེད། ཡིན་ད་དེ་སོ་སོ་གི་སེམས་ལ་བཞག་ནས་ད་གང་ལྟར་ཡང་ངས་ལྷ་ཆོས་ཅིག་སྒྲུབ་དགོས་ཀྱི་འདུག་ད་དེ་ལ་ཐབས་ཤེས་བྱེད་དགོས་ཀྱི་འདུག་བསམ་པ་དེ་འདྲ་གནང་ཐུབ་པ་ཡིན་ན། དེ་ནས་གཞི་ནས་དེ་ཕྱི་ལོགས་ཆོས་བྱེད་ཡ་གི་སྤྲོ་བ་ཟེར་མཁན་དེ་ཡང་དང་ཆོས་བྱེད་ཡ་ལ་ཡང་ཅིག་འདོད་པ་ཆགས་ཡ་ཤེས། ད་ཆོས་བྱེད་ཟེར་ན་ང་ཁག་པོ་ཞེ་པོ་འདུག་དུས་ཚོད་མེད་འདུག་ཅི་མ་དེ་འདྲ་མང་པོ་བསམ་བློ་བཏང་ཡ་དེ་ཚང་མ་ད་ཁ་ཆོས་རེད། བར་ཆད་ཆགས་ཡོད་རེད། བར་ཆད་ཀྱི་ཁོངས་སུ་མཐོང་དགོས་ཀྱི་ཡོད་རེད། བར་ཆད་ཀྱི་ཁོངས་སུ་མཐོང་བ་ཡིན་ན་དེ་ད་ཆོས་བྱེད་ཡ་དང་བསམ་བློ་འགྱུར་བ་དང་དངོས་གནས་བསམ་བློ་འགྱུར་བ་བཏང་ཟེར་དུས་སྒང་ལ་སུ་བསམ་བློ་འགྱུར་བ་བཏང་ཡ་ལྟ་ཕྱོགས་སྐོར་ཆགས་འགྲོ་ཡ་དང་བསམ་བློ་བཏང་ཕྱོགས་སྐོར་འགྱུར་བ་བཏང་ཟེར་དུས་སྒང་ལ་གལ་ཆེ་བ་དེ་ག་རེ་བྱུང་ཟེར་ན། ད་ལྟ་ང་ཚོ་གི་མཐོང་སྣང་དེ་ལ་གཅིག་ང་རང་སོ་སོ་སོ་གི་ཁྲིམས་རེད། སོ་སོ་སོ་གི་ད་ག་ཞུ་རེད། ཡང་སྤྱི་ཚོགས་ཀྱི་ཁྲིམས་དེ་གང་ཅིའི་ཐོག་ནས་ད་ཁྲིམས་ཀྱི་ནང་བསྡད་དགོས་ཡོད་རེད། དེ་གིས་ད་སྡུག་བསྔལ་རང་སྡུག་བསྔལ་ག་ཞུ་ར་བསམ་གྱིས་མི་ཁྱབ་པ་ཞིག་ཡོང་གི་ཡོད། ད་དེ་ནས་གང་ལ་མཐོང་དགོས་དགོས་དོན་དངོས་ཡོད་གནས་ཚུལ་གང་ཡིན་པ་དེ། ད་སངས་རྒྱས་གསུངས་དུས་ད་ཅི་ངས་ཞུ་བ་ནང་བཞིན་དེ་སངས་རྒྱས་དགོས་ཀྱི་ཡོད་ཞུས་ཡོད་རེད། སངས་རྒྱས་པའི་ཞུ་དུས་སྐབས་དོན་དག་ག་རེ་ཟེར་གྱི་ཡོད་ཟེར་ན། དངོས་ཡོད་དོན་དག་དངོས་ཡོད་གནས་ཚུལ་གང་ཡིན་པ་དེ་མཐོང་མཁན་དེ། དངོས་ཡོད་གནས་ཚུལ་གང་མཐོང་མཁན་དེ་གི་མི་དེ་ལ་ཨ་ནི་སངས་རྒྱས་སུ་ཟེར་གྱི་ཡོད་རེད་མ་གཏོགས་ཅིག་སངས་རྒྱས་ལབ་དུས་གང་ཡང་ཅིག་ལྷ་ཡུལ་འདྲ་བོ་ཅིག་དང་འགྲོ་ཡ་འདྲ་བོ་དང་ཅིག་ཡང་གནམ་ལ་འཕུར་ཡ་ཟེར་མཁན་འདྲ་བོ་དཔེ་ཞེ་པོ་ཅིག་ཉམས་འདི་གསུང་གི་ཡོད་མ་རེད། སངས་རྒྱས་ཟེར་མཁན་དེ་སུ་ལ་ལབ་རེད་ལབ་ན། དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཡིན་པ་ལ་མཐོང་མཁན། ད་ལྟ་ང་ཚོའི་གི་འཇིག་རྟེན་གྱི་ནང་ལ་བསམ་བློ་བཏང་དུས་སྒང་ལ་ཏིག་ཅིག་ཁ་ཤོར་རེད། ད་ལྟ་ང་ཚོས་ནམ་རྒྱུན་སྐད་ཆ་བཤད་དུས་སྒང་ལ་ང་བདེན་པ་བཤད་ཀྱི་ཡོད། བདེན་པ་མཐོང་གི་ཡོད་ལབ་དུས་སྒང་ལ་ཅིག་འདི་བདེན་པ་འདི་ཡིན་ན་བརྟན་པོ་ཅིག་ཡོད་མ་རེད། བདེན་པ་སུས་བདེན་པ་བཤད་ཀྱི་ཡོད་ལབ། བདེན་པ་བཤད་ཀྱི་ཡོད་ལབ་ན་ཨ་ནི་སུའི་ངོ་ལ་མི་སོ་སོ་སོ་གི་ལྟ་བ་རེ་ཡོད་རེད། མི་སོ་སོ་སོ་གི་བསམ་བློ་རེ་རེ་ཡོད་རེད། འདི་སུའི་ངོ་གི་བདེན་པ་དེ་མཐོང་གི་ཡོད་ལབ་ཡོད་རེད་བ། དེ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡས་ཀྱི་བདེན་པ་འདི་ད་འདི་བདེན་པ་མངོན་སུམ་འདི། བདེན་པ་དངོས་བདེན་པ་འཇིག་རྟེན་གྱི་ཅིག་ཆོས་བརྒྱུད་དང་འདི་ཚང་མ་ལ་ཕར་ཁྲ་བརྒལ་ནས་ཕར་འདི་སྒང་ལ་ཕར་ཕྱིན་ནས། དེ་ནི་ག་ཞུ་རེད། བདེན་པ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་མཐོང་དགོས་འདུག་དངོས་ཡོད་གནས་ཚུལ་གང་ཡིན་པ་དེ་མཐོང་བ་ཡིན་ན་ཨ་ནི་ཁེ་བཟང་ག་རེ་རེད་ཞུས་པ་ཡིན་ན། དེ་དངོས་ཡོད་གནས་ཚུལ་གང་ཡོད་པ་མཐོང་བ་ཡིན་ན་དེ་ནི་གཅིག་གི་ནམ་རྒྱུན་གྱི་སོ་སོ་གི་སེམས་ཀྱི་ད་སྡུག་བསྔལ་ཞེ་སྡང་འདོད་ཆགས་ཞེ་སྡང་གཏི་མུག་གིས་གཙོས་པའི་དེ་ནི་སེམས་ཅན་ག་ཞུ་རེད། སེམས་ལ་དཀའ་ངལ་མང་པོ་བྱུང་གི་ཡོད་པ། སེམས་ཀྱི་སྡུག་བསྔལ་མང་པོ་འདི་ཚང་མ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་ཡོད། འདི་ཚང་མ་མེད་པ་ཆགས་འགྲོ་ག་དངོས་ཡོད་གནས་ཚུལ་ཧ་གོ་ཚར་བ། དོན་དག་གང་ཡིན་པ་དེ་མཐོང་གི་ཡོད་ར། ད་ལྟ་ང་ཚོས་གང་ཡིན་པ་དེ་མ་མཐོང་བ་བྱས། ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གི་གསུམ་གྱིས་གཙོས་འདི་གིས་བཟོས་ནས་བདེན་པ་ཅིག་མཐོང་གི་ཡོད་རེད། སུ་ཡིན་གཅིག་མི་ཡག་པོ་མཐོང་གི་ཡོད་རེད། མི་སྡུག་ཅག་མཐོང་གི་ཡོད་རེད། མི་སྙིང་རྗེ་མོ་མཐོང་གི་ཡོད་རེད། མི་རྫིག་པོ་མཐོང་གི་ཡོད་རེད། མི་རྒྱུ་ཆེན་པོ་མཐོང་གི་ཡོད་རེད། མི་རྒྱུ་ཆུང་ཆུང་མཐོང་གི་ཡོད་རེད། གཅིག་གི་ཚུལ་བཞིན་མཐོང་གི་ཡོད་རེད། བཟོ་ལྟ་མཐོང་གི་ཡོད་རེད། དེ་འདི་ཚང་མ་ནི་ཚང་མ་དེ་སོ་སོ་རང་ཉིད་ཀྱི་སེམས་ཀྱིས་བཟོས་ཀྱོག་ཅིག་རེད་བ། སེམས་ཀྱི་ཕར་མཐོང་རྒྱུ་དེ་འདི་མཐོང་གི་ཡོད་རེད། སེམས་ཀྱི་ཕར་སོ་སོའི་སེམས་ཀྱིས་སོ་སོ་ལ་གང་བསྟན་པ་འདི་མཐོང་གི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་དེ་མཐོང་གི་ཡོད་མ་རེད། དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཡིན་པ་མཐོང་སོང་ན་གཅིག་ཡག་པོ་དང་སྡུག་ཅག་དང་ཚ་ཆེན་པོ་དང་ཆུང་ཆུང་དང་རྫིག་པོ་དང་སྙིང་རྗེ་མོ་འདི་ཚོ་གང་མཐོང་གི་མ་རེད། དངོས་ཡོད་གནས་ཚུལ་གང་ཡིན་པ་དེ་མཐོང་གི་རེད་བ། གང་ཡིན་ཟེར་ད་ལྟ་དངོས་སྙིང་པོ་སྙིང་རྗེ་མོ་དང་བཟོ་ལྟ་ཚུལ་བཞིན་དེ་ཚོ་ཚང་མ་བདེན་པ་རེད་དགོངས་ཀྱི་ཡོད་པ་ཡིན་ན། ནི་སེམས་ཅན་གང་གིས་བལྟས་པ་ཡིན། ང་ཚོ་མི་གཞན་དག་གིས་བྱེད་ཀྱི་མི་འདུག་ང་ཡང་བྱེད་དགོས་སོང་། དེ་རིང་ཁ་སང་སྒུག་བསྡད་པ་མི་གཞན་དག་ལ་སྒུག་བསྡད་པ་ཡིན་ན་དེ་མི་གཞན་དག་ལ་སྒུག་ཚོད་མེད་པ་རེད། གལ་ཆེ་ཤོས་དེ་གང་ཟེར་ན་ང་རང་ཚོ་ལས་དེ་ང་རང་ཚོས་ཉམས་ལེན་བྱེད་ཀྱི་རེད་བ། མི་གཞན་དག་གི་ལས་ང་ཚོ་ལ་སླེབས་ཀྱི་མ་རེད། ངའི་ལས་དེ་མི་གཞན་དག་ལ་སླེབས་ཀྱི་མ་རེད། དེ་ཡིན་ཙང་ནམ་རྒྱུན་དུ་ནས་སོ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 ་གིས་ཉམས་ལེན་བྱེད་ཡ། སོ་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 གིས་ཅིག་གི་བཟོད་པ་སྒོམ་ཡ། སོ་སོ་མི་གཞན་དག་གིས་བྱེད་ཀྱི་ཡོད་ན་མེད་ཁྱད་པར་ཡོད་མ་རེད་ད། མི་གང་ཟེར་ན་ངའི་ལས་དེ་ངས་ཀྱི་བདག་པོ་བྱེད་པར་མ་གཏོགས་མི་གཞན་དག་ལ་ང་འདི་ལ་ཁྱད་པར་ཡོད་མ་རེད། མི་གཞན་དག་གིས་ག་རེ་བྱེད་ཀྱི་འདུག་དེ་ང་ལ་ཁྱད་པར་ཡོད་མ་རེད། ངས་ག་རེ་བྱེད་ཀྱི་འདུག་མི་གཞན་དག་ལ་ཁྱད་པར་ཡོད་མ་རེད། དེ་ཡིན་ཙང་སོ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 ་གིས་བྱེད་དགོས་ཡ། སོ་སོ་སོ་གིས་བྱམས་སྙིང་རྗེ་བྱང་ཆུབ་སྒོམ་ཡ། དེ་ག་ནང་བཞིན་ཅིག་མ་ཎི་བགྲང་ཡ། ནང་ལ་ཡ་མཆོད་པ་སྒྲིག་ཡ། དེ་ག་ལ་ཡ་མཆོད་པ་གཙང་མ་བྱེད་ཡ། དེ་ག་ནང་བཞིན་ཅིག་དེ་འདྲ་བྱས་པ་ཡིན་ན་ད་ཅིག་གནས་སྐབས་ཀྱི་ཕན་ཡོན། མཐར་ཐུག་གི་ཕན་ཡོན། ད་ཕན་ཡོན་མང་དུ་དཔེ་མི་སྲིད་མང་པོ་ཡོད་རེད། གནས་སྐབས་ཀྱི་ཕན་ཡོན་ག་རེ་ཟེར་ན་ད་ཅི་ངས་ཞུས་པ་ནང་བཞིན་སོ་སོ་གཟུགས་པོ་ཡག་པོ། སོ་སོ་གི་མཐུན་ལམ་ཡག་པོ། སོ་སོ་གི་ནང་མི་ཚང་མ་མཐུན་པོ་འཆམ་པོ། དེ་ག་ནང་བཞིན་ད་མ་འོངས་པ་དེ་ལ་ད་འཚར་ལོངས་བྱེད་རྒྱུ་གི་སྤུ་གུ་དེ་ཚོ་གི་ཡང་ཅིག་ནང་པའི་ཆོས་དང་ཉེ་བར་འགྲོ་ཡ་དང་། ནང་པའི་ཆོས་ཟེར་མཁན་གྱི་དེ་འདྲ་ཅིག་ཡིན་ས་རེད་ཟེར། སྤུ་གུ་མཐོང་དེ་གི་སྤུ་གུ་ཟེར་མཁན་དེ་སོ་སོའི་ཕ་མ་དེ་འཛམ་བུ་གླིང་གི་ནང་ལ་མི་གལ་ཆེ་ཤོས་དེ་སོ་སོའི་ཕ་མ་མཐོང་དགོས་ཡ་རེད། དེ་ཕ་མ་གིས་ཅིག་ནང་ལ་འཁྲུག་པ་འདྲ་བོ་རྒྱག་ནང་ལ་ཆང་འཐུང་ར་ཟེར་ཅིག་ཁ་ཤོར་རེད། མཆོད་པ་ཁྱོན་ནས་མ་བཤམས། ནང་མ་ཎི་ཁྱོན་ནས་མ་བགྲང་། སྒྲོལ་མ་ཁྱོན་ནས་མ་འདོན། དེ་འདྲ་མ་བྱས་པ་ཡིན་ན་སྤུ་གུ་གིས་བྱེད་མི་འདུག་དགོངས་ཀྱི་ཡོད་ན་དེ་ཡོང་ཡ་ཁོ་རང་མེད་པ་ཡིན་རེད། ཁ་སང་སྤུ་གུ་གིས་ང་ཚོས་ག་རེ་བྱེད་ཀྱི་ཡོད་པ་དེ་སྤུ་གུ་གིས་བྱེད་ཀྱི་ཡོད། དཔེར་ན་བོད་ཡིག་བོད་སྐད་བཤད་མཁན་གྱི་བོད་སྐད་རྒྱབ་མཁན་གྱི་ནང་མི་ནང་ལ་སྤུ་གུ་ཅིག་སྐྱེས་པ་ཡིན་ན་དེ་རང་བཞིན་གྱི་སྤུ་གུ་དེ་བོད་སྐད་རྒྱབ་ཀྱི་རེད་བ། དེ་ག་ནང་བཞིན་སུ་དབྱིན་ཇི་སྐད་རྒྱབ་མཁན་གྱི་མི་རིགས་ཅིག་ནང་ལ་སྤུ་གུ་ཅིག་སྐྱེས་པ་ཡིན་ན་སྤུ་གུ་དེ་རང་བཞིན་གྱིས་ཆེན་པོ་ཆགས་དུས་ད་ལ་སྤུ་གུ་དབྱིན་ཇི་སྐད་རྒྱབ་ཀྱི་རེད་མ་གཏོགས་ཁོ་བོད་སྐད་རྒྱབ་ཀྱི་མ་རེད་བ། འོ་དེ་ག་ནང་བཞིན་ཟེར་ད་སོ་སོའི་ནང་ལ་ག་རེ་གནས་སྟངས་ག་རེ་ཡིན་ན་ཡང་སྤྱོད་པ་ག་རེ་བསྡད་ཀྱི་ཡོད་ན་རེད། ཅིག་གི་ཁ་ཤོ་རེད། ད་སྤྱོད་པ་ག་རེ་བྱེད་ཀྱི་ཡོད་ན་རེད། འདི་ལ་འདི་ག་ནང་བཞིན་གྱི་སྤུ་གུ་དེ་ཆགས་ཡོང་བ་ད། ང་ཚོའི་རེ་བར་སྤུ་གུ་དེ་ཅིག་གཞན་དང་མ་འདྲ་ཞིག་བྱེད་རོགས་བྱས་ན་ང་ཡང་ག་བྱེད་དགོས་མེད་དྲན་གྱི་ཡོད་ན་དེ་དཔེ་མི་སྲིད་ཀྱི་ཁག་པོ་ཆགས་ས་རེད། དེ་ཡིན་ཙང་སོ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 ་གི་ཁ་རོ་ཡ་སོ་སོ་སྒེར་ལ་ཕན་ཡོན། སྤྱི་ལ་ཕན་ཡོན། ད་སེམས་ཅན་ཐམས་ཅད་ལ་ཕན་པ་དེ་ཚང་མ་གི་ད་དེ་ཉམས་ལེན་གནང་ཡ་དེ་གནད་འགག་དེ་འདྲ་ཅིག་ལ་ཐུག་ནས་དེ་ང་རང་ཚོ་གི་རྩ་བའི་བླ་མ་ཚང་མ་གི་ད་གསུང་བསྡད་ཡ་དེ་ནམ་རྒྱུན་དུ་ད་ཤེས་ང་ཚོ་ཞུ་ཞུ་ད་རྒྱུག་རྒྱུག་དགོས་རེད། འདི་འདྲའི་ཁ་ཤོ་རེད། ཅིག་གི་རྫིག་པོ་དགོས་རེད་གསུང་གི་མི་འདུག་བ། ཚང་མ་གི་བྱམས་སྙིང་རྗེ་སྒོམ་དགོས་རེད། བྱང་ཆུབ་སེམས་སྒོམ་དགོས་རེད། སྙིང་རྗེ་བྱེད་དགོས་རེད། ཡག་པོ་དེ་འདྲ་བྱས་ན་གསུང་གི་རེད་བ། འོ་ན་དེ་འདི་ཚོ་ན་གནད་འགག་འདི་བར་ཐུག་བསྡད་ཡོད་རེད། ད་དེ་འདྲའི་ཡིན་ཙང་ཨ་ནི་ཅིག་གི་བྱེད་དགོས་རེད། དེ་འདྲའི་གི་ཉམས་ལེན་གནང་ཐུབ་པ་ཡིན་ན་དེ་ནི་ང་ཚོ་གི་གཞི་ནས་བླ་མ་དང་ང་གི་བླ་མ་ཕ་གི་རེད་ཟེར་ལབ་ཆོག་ཡ་ཐོབ་ཐང་རག་གི་ཡོད་རེད་མ་གཏོགས། ད་ག་རང་སྐུ་པར་ཅིག་བཤམས་ནས་འདི་ངའི་རྩ་བའི་བླ་མ་རེད། ཡིན་ནའི་རྩ་བའི་བླ་མ་བཀའ་གནང་རྒྱུ་དེ་ཚོ་ངས་སྒྲུབ་ཐུབ་ཀྱི་མེད། ཡིན་ནའི་འདི་ངའི་རྩ་བའི་བླ་མ་ལབ་ན་དེ་འདྲ་བྱས་ན་དེ་རྩ་བའི་བླ་མ་ཆགས་ཡ་ཁོ་རང་མེད། རྩ་བའི་བླ་མ་ཆགས་ཟེར་ནས་སེམས་ཀྱི་ཆགས་ཀྱི་ཡོད་རེད་མ་གཏོགས་ཕྱི་ལོགས་སྐུ་པར་བཞག་ནས་རྩ་བའི་བླ་མ་ཆགས་ཀྱི་མེད་ར། འདི་འདྲའི་འདི་གཅིག་པོ་ཚད་ཀྱི་མ་རེད། ད་རུང་ང་རང་ཚོ་གི་ད་ང་ཚོ་མི་གཅིག་མ་རེད། ང་རང་ཚོ་མི་ཚང་མ་གི་ད་ནམ་རྒྱུན་དུ་ནས་མཐུན་པོ་འཆམ་པོ་གནང་ཡ་དང་དེ་ག་ནང་བཞིན་ཅིག་ཡ་རབས་སྤྱོད་བཟང་གནང་ཡ་དང་དེ་ག་ནང་བཞིན་འདི་འདྲའི་ཡག་པོ་གནང་ཐུབ་པ་ཡིན་ན་དེ་ང་རང་ཚོ་གི་སྤྱི་ཚོགས་ཚང་མ་གི་ལས་ལ་དཔག་ནས་དེ་ནི་བླ་མའི་སྐུ་ཚེ་ཞབས་པད་བརྟན་ཡ་སོང་ཡ་འདི་འདྲའི་ཅན་ཆགས་ཀྱི་འདུག་ཐུབ་ན་འདི་འདྲའི་ཐུབ་ཀྱི་ཡོད། ད་བླ་མ་གི་སྨན་ཁང་ཡག་པོ་དང་འགྲོ་སོང་གཅིག་པུ་བཏང་ནས་བླ་མ་སྐུ་ཚེ་བརྟན་གྱི་ལབ་ན་དེ་ད་བླ་མའི་སྐུ་ཚེ་དེ་ང་ཚོ་གི་ལ་དེ་རྣམ་སྤྲུལ་བསྟན་འབྱོར་བ། ང་རང་ཚོ་གི་ཁོང་རང་རྣམ་པ་ལ་ཐོབ་ཐང་དང་རང་དབང་ཆ་ཚང་ཡོད། སྐུ་ཚེ་ག་ཚོད་བཞུགས་དགོས་ཡོད། ག་པར་ཕེབས་དགོས་ཡོད། ག་རེ་བྱེད་དགོས་ཚང་མ་ཁོང་ཚོ་རང་དབང་ཡོད་རེད། ཡིན་ན་ཡང་ད་ང་ཚོའི་མདུན་དུ་ལ་ཅིག་སྤྱོད་པ་ཞིག་བསྟན་དགོས་ཡོད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱོད་པ་བསྟན་ན་མེད། དེ་ག་ནང་བཞིན་བླ་མ་ད་ག་ཞུ་དགོས་རེད། ཕ་ཆུང་ཆུང་ཚང་མ་གི་སྤྱོད་པ་བསྟན། མི་མང་ཚོ་ལ་སྤྱོད་པ་བསྟན་དགོས་ར། ཅིག་དཔེ་བསྟན་དགོས་ར། ཨ་དེ་ག་ནང་བཞིན་བྱས་ནས་དེ་ནི་གང་ལྟར་ཡང་ངས་ང་རང་ཚོ་གི་ཡག་པོ་བྱས་ཏེ་སོ་སོ་སྒེར་ལ་ད་ཕན་ཡ་དེ་ཅིག་གིས་ཞུས་པ་ནང་བཞིན་སོ་སོ་སྒེར་ལ་ད་ཕན་ཡ་ཡིན་པ་ད་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ། སོ་སོ་རྩ་བའི་བླ་མའི་སྐུ་ཚེ་ཞབས་པད་བརྟན་ཡ་ད་གང་ཅིའི་ཐོག་ནས། གང་ཅིའི་ཐོག་ནས་སོ་སོ་དེ་ག་ནང་བཞིན་སོ་སོ་ལ་ཡག་པོ་ཞིག་དགོས་ཀྱི་ཡོད་རེད། སོ་སོ་གི་མི་ཚེ་ནང་ལོགས་ལ་དེ་གི་བསོད་ནམས་བསགས་དགོས་ཀྱི་ཡོད་རེད། བསོད་ནམས་ཡག་པོ་ཡོད་ན་ཁྱེད་རྣམ་པ་གིས་ཚོང་རྒྱག་པ་ཡིན་ན་རེད། ལས་ཀ་བྱེད་པ་ཡིན་ན་རེད། གཟུགས་པོ་ཡག་པོ་དགོས་ཀྱི་ཡོད་ན་རེད། སྤྱོད་པ་ཡག་པོ་དགོས་ཀྱི་ཡོད་ན་རེད། ཅིག་ཕྱོགས་ཁག་གང་ཅིའི་ཐོག་ནས་ག་རེ་བྱེད་པ་ཡིན་ན་ཡང་བསོད་ནམས་དགོས་ཀྱི་ཡོད་རེད། བསོད་ནམས་ཟེར་མཁན་དེ་མེད་ན་དེ་ནི་ཁྱེད་རྣམ་པ་ཅིག་ལུང་པ་ཡག་པོ་ག་རེ་ཡོད་ན་ཡང་ཅིག་ན་ཚ་དང་ཅིག་མི་ནང་ལ་ཐུག་མཐུན་པ་མ་ཡོང་བ་དང་འཁྲུག་པ་རྒྱག་ཡ་དང་ཅིག་སྤྲང་དང་ཅིག་མ་ཁ་ཤས་བར་ཆད་དཔེ་མང་པོ་ཡོང་གི་ཡོད་རེད། ད་བསོད་ནམས་ཡག་པོ་ཡོད་ན་མི་ཟེར་མཁན་བསོད་ནམས་ཆེན་པོ་ཡོད་ན་མི་ག་རེ་ས་ཆ་ག་པར་བསྡད་ཡོད་ན་ཡང་ཡག་པོ་རྫིག་པོ་ཆགས་འགྲོ་གི་ཁོ་རང་བཞིན་གྱིས་ང་རང་བསོད་ནམས་ཀྱི་དེ་ལ་དཔའ་ཡང་བྱུང་གི་ཡོད་རེད། ད་དེ་ཡིན་ཙང་བསོད་ནམས་ཟེར་མཁན་ག་འདྲ་བྱས་ནས་བསགས་ཀྱི་རེད་ལབ་ན་དེ་ནི་ཅིག་ནམ་རྒྱུན་དུ་ནས་ད་ཅི་ངས་ཞུ་བ་ནང་བཞིན་བྱས་ནས་ཅིག་ཡ་རབས་སྤྱོད་བཟང་བྱེད་ཡ་རེད། སྙིང་རྗེ་བྱེད་ཡ་རེད། འཁྲུག་པ་མ་རྒྱག་ཡ། མཐུན་ལམ་གནང་ཡ། དེ་ཚོ་རང་དེ་ནས་དེ་ང་ཚོ་གི་བསོད་ནམས་བསགས་ཀྱི་རེད། བསོད་ནམས་བསགས་པ་ལ་བརྟེན་ནས་དེ་ང་ཚོ་ཡི་ད་ཡ་རབས་ཁ་ཅིག་ང་ཚོ་གི་དེ་ད་ལྟ་བར་ཡག་པོ་བྱུང་བ་དེ་ཚང་མ་ང་རང་ཚོ་གི་ལས་ཀྱི་དབང་གིས་རེད་དྲན། ང་རང་སྒེར་གྱི་དྲན་གྱི་ཡོད། དེ་ཁ་ཤས་ད་ང་རང་ཚོ་བླ་མ་རྣམ་པ་གི་ཐུགས་རྗེ་བཀའ་དྲིན་དེ་རེད་པས། ང་རང་ཚོ་ག་པར་འགྲོ་ན་ཡང་འཛམ་བུ་གླིང་ག་པར་འགྲོ་ན་ཡང་ཅིག་ང་རང་ཚོ་སྤྱི་ཚོགས་ནང་ཧི་མ་ལ་ཡའི་རི་རྒྱུད་ཚང་མ་ཡག་པོ་འགྲོ་མཁན་ཡོང་བསྡད་ཀྱི་འདུག་དེ་ཡང་ང་བསམ་ན་མི་ཅིག་ང་རང་ཚོ་རྩ་བའི་བླ་མ་གི་ཐུགས་རྗེ་བཀའ་དྲིན་དང་ང་རང་ཚོ་གི་ཅིག་བསོད་ནམས་དེ་ཡང་དེ་ང་རང་ཚོ་སྔོན་མ་སྐྱེ་བ་ཕྱི་མ་དང་དེ་སྐྱེ་བ་སྔོན་མ་ག་དུས་ག་པར་སླེབས་ན་ཡང་ང་རང་ཚོ་གི་ཅིག་ཡ་ཁ་ཤོར་བསོད་ནམས་ཡག་པོ་ཅིག་བསགས་ནས་དེ་འདྲ་ཅིག་བྱུང་ཡོད་རྒྱུ་རེད་དྲན་གྱི་འདུག་མ་གཏོགས་ཅིག་ད་ག་ང་རང་ཚོ་གཅིག་པོ་ག་རེ་རེད། དེ་ཡ་རབས་སྤྱོད་བཟང་ཁྱོན་ནས་མ་ཅིག་བསོད་ནམས་ཁྱོན་ནས་མེད་པ་ལ་ང་ཚོ་དེ་འདྲ་ཡོང་གི་ཁྱོན་ནས་རང་དྲན་གྱི་མེད་ཞུ་བ་ཡིན། ད་གང་ལྟར་ཡང་ངས་ད་སྒོམ་གྱི་དང་པོ་དབང་དེ་མ་ཐོན་གོང་ལ་སྒོམ་ཐོག་ཏུ་སྐྱོར་རོགས་གནང་ཞུ་གི་ཡིན། ད་ཡང་སྒོམ་སྐྱོར་ཞུ་དུས་སྐབས་ལ་ཁྱེད་རྣམ་པ་གིས་བསམ་ན་ད་ང་མི་དཀྱུས་མ་རེད། ང་སྒོམ་ཤེས་ཀྱི་མེད་དགོངས་ཀྱི་ཡོད་ན་འདི་འདྲ་མ་དགོངས་གནང་། དེ་ཡང་དུས་ཅི་ངས་ཞུས་པ་ནང་བཞིན་སྒོམ་རྒྱབ་ལབ་པ་དང་སེམས་གོམས་ལབ་པ་གཉིས་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ར། སྒོམ་རྒྱབ་ལབ་ཡ་སྒོམ་དེ་ག་རེ་ལབ་ན་ཨིན་ཇི་སེམས་གོམས་པ་དང་སེམས་གོམས་སྐྱོར་སྦྱོར་བ་སེམས། དཔེར་ན་ཉི་མ་རྟག་པར་ང་ཚོས་ལས་ཀ་ག་རེ་བྱས་ན་ཡང་ཉི་མ་གཅིག་བྱས་གཉིས་བྱས་ཚུར་གོམས་འགྲོ་གི་འདུག་བ། འོ་དེ་ག་ནང་བཞིན་སྒོམ་རྒྱག་ཡ་དེ་ཡང་སྒོམ་རྒྱག་ཟེར་ན་བསམ་བློ་བཏང་། གཅིག་གིས་གཞུང་གི་ཐོག་ནས་འཛིན་སྐྱོང་རེད། དེ་ག་ནང་བཞིན་གཅིག་ཡུལ་ཁམས་རེད། དེ་ག་ནང་བཞིན་གཅིག་མི་དེ་ཚོ་ཚང་མ་གང་ཅིའི་ཐོག་ནས་དཔེ་ཡག་པོ་འདུག་དྲན་གྱི་འདུག་དེ་ཁྱེད་རྣམ་པ་ད་ས་ཆ་དེ་འདྲའི་ཡག་པོ་ཅིག་ལ་ཕེབས་དུས་སྐབས་ལ་དེ་འཕྲོ་བརླག་མ་གཏོང་བ་བྱས། གཅིག་གིས་གཅིག་ལས་ཀ་ཡི་བྱས་ཡིན་ན་རེད། དེ་ནས་སློབ་སྦྱོང་བྱས་གོ་སྐབས་ཡོད་ན་སློབ་སྦྱོང་བྱས། གལ་ཆེ་ཤོས་དེ་སློབ་སྦྱོང་ཡག་པོ་གནང་ཡ། དེ་ག་ནང་བཞིན་དམིགས་བསལ་གལ་ཆེ་ཡ་དེ་སོ་སོའི་སྤུ་གུ་དེ་ཚོ་ལ་ཡང་དེ་དམིགས་བསལ་གྱི་ཅིག་སློབ་སྦྱོང་སྒང་ལ་དོ་སྣང་བྱས་ནས་སློབ་སྦྱོང་གང་ཡག་ཡག་གང་དྲག་དྲག་བྱེད་ཀྱི་ཐབས་ཤེས་གནང་དགོས་ཀྱི་ཡོད་རེད། ད་མི་ཚེ་འདི་ནང་ལོགས་ལ་ཨ་ནི་སློབ་སྦྱོང་ཡག་པོ་བྱུང་བ་ན་གང་ལྟར་ང་ཚོ་བོད་པའི་རིགས་ཞུ་བ་རེད། ཧི་མ་ལ་ཡའི་རིགས་ཀྱི་ང་ཚོ་མི་དཔེ་ཉུང་ཉུང་རེད། དེ་མི་ཡོད་པ་དེ་ཡང་ཅིག་སློབ་སྦྱོང་མེད་མཁན་དང་དེ་བྱུང་སོང་བ་ཡིན་ན་དེ་དཔེ་མི་སྲིད་ཀྱི་གང་ཅིའི་ཐོག་ནས་ཅིག་ཆོས་ཀྱི་ཐོག་ནས་ཡིན་ན་རེད། འཇིག་རྟེན་གྱི་ལས་ཀ་ཡིན་ན་གང་ཅིའི་ཐོག་ནས་ཁག་པོ་བྱེད་ཀྱི་རེད། དེ་ཡིན་ཙང་དེ་སྤུ་གུ་ཚོ་སློབ་སྦྱོང་ཡག་པོ་གནང་ཡང་ཕྱི་གི་སློབ་སྦྱོང་རེད། དེ་ག་ནང་བཞིན་ཡང་སོ་སོ་གི་ཆོས་བརྒྱུད་ཀྱི་རིག་གཞུང་རེད། སོ་སོ་གི་ཁ་ཤས་རེད། ད་ཟས་བཟའ་བཅའ་རེད། དུག་ལོག་རེད། དེ་ཚོ་དང་ཚང་མ་ཡང་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བླ་མ་རྣམ་པ་ག་དུས་ཡིན་ནའི་ཅིག་སོ་སོའི་རིག་གཞུང་ཉར་དགོས་རེད། སོ་སོའི་གི་ཅིག་སྐད་རིགས་ཤེས་དགོས་རེད་གསུང་གི་དོན་དག་ཐུག་ས་དེ་བསྟན་པ་ལ་ཐུག་བསྡད་ཡོད་རེད་མ་གཏོགས་ད་ག་ཟེ་བ་གི་དུག་ལོག་དང་གཞས་ཞབས་བྲོ་ལ་ག་གསུང་གི་ཡོད་མ་རེད། དེ་འདྲའི་རྒྱུ་མཚན་ཐུག་ས་དེ་དེ་ནི་ཁ་ཤོ་རེད། ནང་པ་སངས་རྒྱས་ཀྱི་བསྟན་པ་ལ་ཐུག་འདུག་པའི་རྒྱུ་མཚན་གྱིས་དེ་འདིའི་དོན་དག་གསུང་གི་ཡོད་རེད། ཨ་ནི་འདི་འདྲའི་གནང་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ། དེ་ལྟ་དཔེ་མི་ང་དྲན་པ་ཡིན་ན་དཔེ་ལྟ་ན་ཆ་ཚང་བ་དཔེ་མི་ཚེ་གོ་ཆོད་ཡས་ཀྱི་གནད་འགག་ཆགས་ཀྱི་ཡོད་པའི་རྒྱུ་མཚན་གྱིས་དེ་གང་ཡིན་ཁྱེད་རྣམ་པ་གང་ཅིའི་ཐོག་ནས་ཅིག་གིས་ད་དེ་ཕྱི་ལོགས་ཀྱི་སློབ་སྦྱོང་ཡིན་ན་རེད། ནང་ཅིག་ནང་པའི་ཆོས་ཀྱི་སྐོར་ལ་ཡིན་ན་རེད། ད་དེ་ཅིག་དེ་ག་ནང་བཞིན་དེ་སྤུ་གུ་ཚོ་ལ་དམིགས་བསལ་གྱི་མི་ཡོད་སློབ་གྲྭ་འདྲ་ཡོད་ན་ཅིག་གིས་ས་ད་ཅིག་ཉི་མ་རྟག་པར་ད་ཕེབས་མ་ཐུབ་པ་ཡིན་ན་ཡང་གཟའ་སྤེན་པ་ཉི་མ་ཡིན་རེད། དེ་ག་ནང་བཞིན་ཅིག་དྲ་རྒྱ་སྒང་ལ་ལྟ་བ་ཡིན་ན་རེད། གང་ཅིའི་ཐོག་ནས་སྤུ་གུ་ཚོ་ལ་ཅིག་སོ་སོ་གི་ཆོས་རིག་གཞུང་དང་དེ་ཚོ་རང་མ་ཉམས་པ་ཅིག་གནང་དགོས་ཀྱི་ཡོད་རེད། ད་ལུང་པ་ཡག་པོ་དེ་འདྲ་ལ་ཕེབས། སོ་སོའི་རིག་གཞུང་དེ་ཕར་གཡུག་ནས་ཕེབས་པ་ཡིན་ན་དེ་ད་ཞི་རོགས་ཧ་ལས་པ་ག་ཡོད་མ་རེད། དཔེ་མི་སྲིད་ཀྱི་ཕངས་པོ། དེ་ང་ཚོའི་ཆོས་རིག་གཞུང་དེ་ཚོ་ད་ལོ་སྟོང་ཕྲག་སྟོང་ཕྲག་ནས་ཨ་ནི་དཔེ་ག་ཞུ་གི་རེད། དེ་ཉེན་ཁ་ཆགས་ཀྱི་ཡོད་རེད། དེ་ཕྱི་ལོགས་ཀྱི་མི་ཚོ་གིས་ད་མི་དེ་གནད་འགག་དེ་ཧ་གོ་དོན་དག་དེ་ཧ་གོ་ནས་དཔེ་མི་སྲིད་ཀྱི་ད་དེང་སང་འཛམ་བུ་གླིང་ག་ས་ག་ནས་དེ་ནང་པའི་ཆོས་རེད། དེ་ག་ཞུ་རེད། ནང་པའི་ལྟ་བ་དཔེ་མི་སྲིད་ཡག་པོ་འདུག་ཟེར་ནས་ད་ཚང་མ་ལ་ཚུར་སྦྱོང་ཡ་བྱེད་ཀྱི་ཡོད་རེད། གང་ཟེར་ཁོང་ཚོ་ཧ་གོ་ད་གནད་འགག་ལ་ངོ་ཤེས་དུས་སྐབས་ལ་དེ་ཆོས་བྱས་ཏེ་མང་བ་འགྲོ་གི་རེད། དེ་ག་ནང་བཞིན་ང་རང་ཚོ་རང་གི་ད་སོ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 ་གི་མི་ཚེ་ཁོ་རང་སོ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 ་གཅིག་པོ་མ་ཡིན་པར་སོ་སོའི་ཕ་རྒྱུད་བུ་རྒྱུད་ནས་ཁོ་མི་ཚེ་མི་ཐོག་ནས་མི་ཐོག་ནང་པ་ཉམས་ལེན་བྱེད་མཁན་གྱི་ད་དེ་ཕྱི་རྒྱལ་ལ་སླེབས་ནས་ནང་པ་ཕར་ཉམས་ལེན་བྱེད་མ་ཐུབ་པ་ཆོས་ཉམས་ལེན་བྱེད་མ་ཐུབ་པ་གཡུག་པ་ཡིན་ན། དཔེ་མི་སྲིད་ཀྱི་ངས་སོང་ན་ཁོང་མོ་ད་ནི་ཕྱི་རྒྱལ་ལ་ཕེབས་ནས་ངས་གོ་མ་ཆོད་རུ་དྲན་གྱི་ཡོད། དེ་ཡིན་ཙང་ ཅིག་ངས་རེ་སྐུལ་ཞུ་གི། ངས་བཀའ་བཏང་ངས་བཀའ་མི་ཚེ་ནང་ལ་ངས་སུ་གཅིག་ལ་བཀའ་བཏང་ཡས་ཀྱི་ལུགས་སྲོལ་མེད། ང་རང་བཀའ་བཏང་ཐུབ་ཡས་ཀྱི་ནུས་པ་ཡང་ཡོད་དྲན་གྱི་མེད། དེ་ཡིན་ན་དེ་ཡིན་ན་ངས་ཁྱེད་རྣམ་པ་ལ་རེ་སྐུལ་ཞུ་གི་ཡིན། དེ་རེ་སྐུལ་འདི་ད་དེ་ཁྱེད་རྣམ་པ་རང་ལ་ཕན། དང་པོ་སོ་སོ་ག་རེ་འདུག་དེ་ངས་འདི་རེད་ལ་མི་ཚོ་གི་འདི་རེད་ལབ་ཀྱི་འདུག་བླ་མ་འདི་རེད་ལབ་ཀྱི་འདུག་འདི་དངོས་གནས་ཡིན་ན་བདེན་པ་ཡིན་ན་འདི་ལ་ཁེ་བཟང་སུ་ལ་ཁེ་བཟང་འདུག་ང་ལ་ཁེ་བཟང་འདུག་ཅིག་བླ་མ་ཁོ་རང་ལ་ཁེ་བཟང་འདུག་ག་བ་ལ་ཁེ་བཟང་ང་ཚོ་སྤྱི་ཚོགས་ལ་ཁེ་བཟང་འདུག་ག་བ་ལ་ཁེ་བཟང་འདུག་དེ་ཚང་མ་ཐུགས་བསམ་ཅིག་བཞེས་ནས་གང་སྲིད་ད་དེ་དངོས་གནས་ཅིག་ཆོས་དང་ཆོས་ང་ཚོ་ཉམས་ལེན་བྱས་པ་ཡིན་ན་ང་རང་ཚོ་སྒེར་ལ་ཕན་ཐོགས་ཀྱི་འདུག་སྤྱི་ལ་ཕན་ཐོགས་ཀྱི་འདུག་ད་སོ་སོ་གཟུགས་པོ་ཡག་པོ་སེམས་སྐྱིད་པོ་ཚང་མ་ཡག་པོ་ཡོང་གི་འདུག་དེ་འདྲའི་དྲན་གྱི་ཡོད། དེ་འདྲའི་མཐོང་ཐུབ་པ་ཡིན་ན་ཡང་ཆོས་ཉམས་ལེན་གནང་དགོས་ཀྱི་རེད། དེ་ད་ཅིག་སང་ཉིན་གཅིག་གི་གནངས་ཉིན་གཅིག་གི་མ་ཡིན་པ་དེ་ནི་ཉམས་ལེན་གནང་ཡ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཐུག་གི་ཡོད་རེད། དེ་ཡིན་ཙང་ཉམས་ལེན་གནང་བ་དང་ཞུ་གི་ཡིན། ད་ཞུ་ཞུ་ཉི་མ་རྟག་པར་གནང་མ་ཐུབ་པ་ཡིན་ན་ད་རྒན་པ་ཚོ་ཡིན་ན་ཡང་ཉི་མ་རྟག་པར་གནང་མ་ཐུབ་པ་ཡིན་ན་ཡང་གཅིག་གཅིག་གི་ད་ཟླ་བ་རེ་རེ་གཉིས་རེ་མཚམས་ནས་གཅིག་གི་ཡང་ཚེས་བཅུ་ཚོགས་ཡ་རེད། སྒྲོལ་ཆོག་ཚོགས་ཡ་རེད། གཅིག་གི་ཚེས་བཅུ་ཚོགས་ཡ་རེད། སྨན་ཆོག་ཚོགས་ཚུལ་ལ་དཔེ་མི་སྲིད་ཀྱི་ལས་སླ་བོ་རེད། སྒྲོལ་མ་འདོན་ཤེས་ཀྱི་ཡོད་ན་སྒྲོལ་ཆོག་ཚོགས་མ་ཐུབ་ཡ་དཔེ་མི་དཀའ་ངལ་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་གཅིག་སྒྲོལ་མ་བསག་ཡ་རེད། དེ་ག་ནང་བཞིན་དེ་ནས་དགེ་བ་དེ་ནས་མ་བྱེད་བྱེད་མ་ཐུབ་པ་ཡིན་ན་ཡང་གཅིག་གི་མ་ཎི་བསག་ཡ་རེད། བཛྲ་གུ་རུ་བསག་ཡ་རེད། དེ་འདྲ་ཡང་མཉམ་རུབ་གནང་ནས་ཚང་མ་རེད། གང་ཡིན་ཟེར་ན་འདི་ཁེ་བཟང་ག་རེ་སོ་སོ་ནང་ལ་འདོན་ན་འགྲིག་གི་རེད་བ་དྲན་གྱི་ཡོད་ན། ནང་ལ་འདོན་ན་འགྲིག་ན་འགྲིག་གི་རེད། དེ་ཡིན་ན་དེ་འདྲའི་ཧ་རུ་བུ་རུ་བྱས་ཚུར་གནང་བ་ཡིན་ན་ཨ་འདི་ཞེ་ཁ་ཞུ་གི་རེད། མི་གཅིག་གི་མཉམ་དུ་མི་གཅིག་གིས་སོ་སོ་གཅིག་པོ་འདོན་པ་དང་མི་100 200 མི་10 20 མི་ག་རེ་ཟེར་རེད། མི་རུག་རུག་བཟོས་ནས་འདོན་པ་ཡིན་ན་དེ་གི་ཞེ་དྲག་གི་བྱིན་རླབས་དེ་ཆེ་གི་ཡོད་རེད། འདི་དང་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན་དེ་ང་ཚོ་ཕྲུ་གུ་ཚོ་གི་ཨ་ཁོ་དེ་རིང་ང་ཚོ་མ་ཎི་བགྲངས་སོང་གཅིག་བྱས་གཉིས་བྱས་སོང་དེ་སེམས་ལ་ཤར་ཡོང་གི་རེད་བ། ཁོ་རང་ཚོ་ཡང་དེ་རིང་གྲོལ་གི་རེད། སོ་སོས་ཁྱོན་ནས་མ་འདོན་པར་ཕྲུ་གུ་ཚོ་ལ་ཁྱེད་རང་འདི་འདྲ་བྱེད་དགོས་འདི་འདྲ་བྱེད་དགོས་ལབ་ན་དེ་སྐད་ཆ་དེ་འགྲོ་ས་ཡོད་མ་རེད། དེ་ཡིན་ཙང་ཁྱེད་རྣམ་པ་འདི་ཐུགས་ལ་བཞག་པ་ནི་དེ་གང་ལྟར་ཡང་ངས་ཅིག་འདི་ག་ཟེར་སོ་སོ་ད་འདི་འདི་བ་ལ་ཁང་པ་དེ་ཚོ་ཡག་པོ་འདུག་སོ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 ་ནང་ལ་ཡང་ཅིག་ཡིན་ཙང་རུག་རུག་བྱས་ནས་ཅིག་མི་10 20 30 ག་ཚོད་འཛོམས་ཐུབ་ཀྱི་ཡོད་ན་འཛོམས་ནས་ཅིག་ལ་ཁ་ཤོ་རེད་ད། ཆུ་ཚོད་1-2 ཅིག་ཚོགས་པ་ཚོགས་འདུ་ཚོགས་ཏེ་འདི་རྗེས་ལ་ཁྱེད་རྣམ་པ་ཐུགས་སྤྲོ་རུ་དང་ག་རེ་བྱེད་ན་ཡང་ད་སོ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 ་འདོད་པ་རེད་བ། དེ་འདྲ་ཡིན་ཙང་འདི་འདྲ་འདི་ཅིག་གནང་རོགས་དང་དཔེ་མི་སྲིད་ཀྱི་ངས་རེ་སྐུལ་འདི་རང་ཞུ་གི་ཡིན། ད་རེས་དེ་ངས་ཁྱུག་ཙམ་དེ་ཁྱེད་རྣམ་པ་བཅར་བའི་སོང་ནས་དཔེ་མི་སྲིད་དགའ་པོ་བྱུང་སོང་། ད་ལྟ་ང་ཚོ་ཙམ་ང་ཚོ་ལས་སྐྱིད་པ་སུ་གཅིག་ཡོད་མ་རེད་ད། ད་ལྟ་ང་ཚོ་ལས་སྐྱིད་པ་ད་ལྟ་འཛམ་བུ་གླིང་འདི་ན་སུ་གཅིག་ཡོད་མ་རེད། གང་ཡིན་ཞུ་བ་ཡིན་ན་ད་ལྟ་ང་ཚོ་རྩ་བའི་བླ་མ་སྐུ་ལ་ཞབས་པད་བརྟན་ཡོད་རེད། ཨ་ནི་ད་ལྟ་ག་ཞུ་བ་རེད་ད། གོང་ས་ཆེན་པོ་ཁོང་རའི་སྐུ་ད་ལྟ་སྐུ་གཟུགས་ཁ་སང་ཉེ་ཆར་ངས་བྱས་ཏེ་སྐུ་གཟུགས་ཡག་པོ་འདུག་བརྟན་བཞུགས་བསྐྱར་རེད། སྐུ་གཟུགས་ཡག་པོ་འདུག་ཞལ་བཞེས་དེ་དཔེ་མི་སྲིད་ཐོབ་སོང་། ད་སྐུ་གཟུགས་སྐུ་ཚེ་100 བརྒལ་ནས་བཞུགས་མཁན་གསུང་གི་འདུག་ད་འདི་ལས་ལྷག་ང་ཚོ་ལ་འདི་ལས་བཀྲ་ཤིས་པ་ལོ་ལེགས་པ་འདི་ལས་ལྷག་ཡོང་ཡ་ཡོད་མ་རེད། དེ་ནི་དེ་ག་ནང་བཞིན་ང་རང་ཚོ་ད་ས་སྐྱ་ཆོས་བརྒྱུད་ཀྱི་གོང་མ་ཁྲི་ཆེན་ལ་ད་ལྟ་སྐུ་གཟུགས་ཡག་པོ་ཡོད། དེ་ག་ནང་བཞིན་ཆོས་ལུགས་གཞན་དག་ལ་བལྟས་པ་ཡིན་ན་ཡང་ད་བླ་མ་གཅིག་ནས་གཅིག་བླ་མ་ཚང་མ་དཔེ་ཧ་ལས་པ་ཧོན་ཐོར་བའི་མི་རེད། བླ་མ་ང་ཚོ་ལ་དེ་ག་ཟིག་བསམ་བློ་ཆེན་པོ་བླ་མ་ཡག་པོ་འདུག་ད་ང་ཚོས་བྱེད་མ་ཐུབ་པ་ཡིན་ན་ད་ང་གྱོང་ང་རང་ཚོ་རག་རེད་མ་གཏོགས་དེ་ལ་བླ་མའི་ཕྱོགས་ནས་ད་མེད་ད་ང་ཚོ་ལ་ཅིག་གྱོང་ཁྱོན་ནས་མི་འདུག་ཡིན་ད་ང་ཚོ་གི་དེ་བླ་མ་གི་ཅིག་ག་ད་ང་ཚོ་བླ་མ་དེ་ཡིན། ང་ཚོའི་བླ་མ་རེད། ང་ཚོ་བླ་མ་ལབ་བྱ་འདུག་དེ་བླ་མ་རེད་ནི་ག་ཅིག་ངས་ཞུ་བ་ནང་བཞིན་ཁ་ནས་བླ་མ་རེད་བླ་མ་གཅིག་པོ་གི་བླ་མ་ཆགས་ཀྱི་ཡོད་མ་རེད། ད་བླ་མའི་གི་བཀའ་ལ་མ་གསུང་རྒྱུ་དེ་ང་ཚོ་གི་སྒྲུབ་ཐུབ་ན་དེ་ནི་གཞི་ནས་བླ་མ་དང་སློབ་མ་འབྲེལ་བ་ཆགས་ཀྱི་ཡོད་མ་གཏོགས་བླ་མ་སྐུ་པར་ཞྭ་མོ་རྩེ་ཁུག་ཙམ་གྱིས་དེ་ང་ཚོ་ཐོབ་ཐང་ཡོད་མ་རེད་ཞེས་ང་ཚོ་རྩ་ཡ་ཡོད་མ་རེད་ཞུ་གི་ཡོད། གང་ལྟར་ཡང་ངས་འདི་ཚོ་རང་ཐུགས་ལ་བཞག་ནས་གནང་བ་ཡིན་ན་དེ་ངས་བསམ་ན་ང་ཚོ་ཚང་མ་ལ་ཅིག་བདེ་བ་དང་སྐྱིད་པོ་ཡོང་གི་རེད་དྲན་གྱི་ཡོད། འདི་ཡིན་ཙང་ཨ་ནི་དེ་ངས་རེ་སྐུལ་དེ་རང་ཞུ་གི་ཡིན། དེ་ཡང་ཡང་ཞིག་བསམ་བློ་བདེ་བ་ལ་བདེ་བ་ལ་ཡང་སེ་ཡང་སེ་མཇལ་ཡ་ཡིན་ངས་ཁྱེད་རྣམ་པ་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ།